བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཝུ་ཧན་ཀོ་བིད་19གཉན་རིམས་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་45དེ་ཆགས་བསྡད་ཀྱི་འདུག་ཟླ་བ་2པའི་ཚེས་4ཉིན་མོ་དེ། གསལ་བསྒྲགས་ཞུ་མཁན་ལ་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་ཕྲན་སྨན་པ་ཚེ་རིང་མཚམས་གཅོད་དུ་ཆགས་ཡོད། དང་པོ་དེ་ད་ལྟ་ང་ཚོ་ཚོགས་ཆུང་གི་གྲུབ་དོན་སྙིང་བསྡུས་ཞུ་ཡས་དེ་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་ད་ལྟའི་ཆ་ལ་ད་མི་གྲངས་432དུ་ཆགས་བསྡད་ཀྱི་འདུག་དེ་རང་ཁྱིམ་ལ་བཞུགས་མཁན་དེ་མི་གྲངས་253དང་ཨ་ནི་ད་ལྟ་ཚོགས་སྡེ་ལ་བཞུགས་མཁན་དེ་མི་གྲངས་179དུ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ་ད་ལྟ་བར་དུ་ཨ་ནི་རིན་མེད་འགྲེམས་སྤེལ་ཞུས་པ་དེ་24897། ཨ་ནི་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདི་ལ་ཨ་ནི་ནད་གཞི་ཕོག་པའི་མི་གྲངས་གཉིས་ལ་འདུག་སེ་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་18དང་བལ་ཡུལ་ནང་ལོགས་ས་གནས་གྲངས་གཉིས་བཅས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་632དང་བལ་ཡུལ་ནང་ལོགས་ལ་མི་ལྔ་བཅས་བསྡོམས་པས་ཀྱི་མི་637ཅིག་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་གཉན་རིམས་ཀོ་བིད་19ཡོད་མེད་ཀྱི་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ད་སྤྱི་ཟླ་དང་པོའི་ཚེས་16ནས་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་དེ་རྒྱག་ཡ་འགོ་བཙུགས་པ་ནས་བཟུང་བྱས་ད་ད་རིང་གི་ཉིན་མོ་བར་དུ་ལ་རྒྱ་གར་ནང་ལོགས་ཀྱི་ད་བོད་པའི་སྨན་པ་རེད། སྨན་ཞབས་རེད། འཕྲོད་བསྟེན་གྱི་ད་ལྟ་འཕྲོད་ལས་པ་བདུན་ལ་ཞབས་ཞུ་གནང་མཁན་བསྡོམས་པས་ཀྱི་མི་གྲངས་196ལ་འདུག་སེ་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་བདུན་ཕྲག་རེ་རེའི་ནང་ལོགས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་ནས་མར་སྙན་སེང་ཞུ་བའི་ནང་ལོགས་ལ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་ལོགས་ལ་ཨ་ནི་བོད་མི་གྲངས་24ལ་ཨ་ནི་གཉན་རིམས་ཀོ་བིད་19ནད་གཞི་དེ་ཕོག་པ་འདུག་བྱུང་ཤག་ཞིབ་ཕྲ་དེ་ད་ལྟ་ཀེལ་མེན་ཊའུན་ནས་མི་གཉིས། བདེ་སྐྱིད་གླིང་ནས་མི་བཞི། རྡ་རམ་ས་ལ་ཁུལ་ནས་མི་15དང་མེན་པཊ་ནས་གཅིག་མོན་གྷོ་ནས་གཉིས་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྐྱེས་པ་གྲངས་ཀ་དེ་མི་15དང་བུད་མེད་གྲངས་ཀ་དེ་མི་དགུ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ནད་རྟགས་དམིགས་བསལ་མེད་པ་དེ་མི་15དང་ནད་རྟགས་ཡོད་པ་མི་གྲངས་དགུ་ཆགས་བསྡད་ཀྱི་འདུག་དེ་ནང་ནས་ད་རིང་བདུན་ཕྲག་ནང་དགུང་ལོ་མཐོ་ཤོས་དེ་མི་རང་ལོ་96དང་ལོ་ཆུང་ཤོས་དེ་ལོ་16འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་རིང་བདུན་ཕྲག་འདི་ལ་སྟབས་མ་ལེགས་པ་ཅིག་ལ་མི་གསུམ་འདུག་སེ་ནས་ནད་གཞི་འདིའི་རྐྱེན་པས་འདས་གྲོངས་སོང་བ་གནས་སྟངས་ཆགས་བསྡད་ཤག་དེ་ཡང་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་སྐྱེས་པ་རང་ལོ་83སོན་པ་གཅིག་དེ་ནས་སྐྱེས་པ་རང་ལོ་78སོན་པ་གཉིས་འདུག་ཆགས་བསྡད་ཀྱི་འདུག་དེ་ནས་བདེ་སྐྱིད་གླིང་གཞིས་ཆགས་ཁུལ་ནས་མི་སྐྱེས་པ་རང་ལོ་79སོན་པ་གཅིག་བཅས་གང་ལྟར་གསུམ་ཆར་ལོ་ལ་ཨ་ནི་གཅིག་ནད་གཞི་ཕོག་པ་དང་མཉམ་པོ་ཁྲག་ཤེད་ཀྱི་ན་ཚ་ཡོད་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱོན་བསྡོམས་པས་ད་གཉན་རིམས་ཀོ་བིད་19གི་ད་ལྟ་ནད་གཞི་ཕོག་པ་མི་གྲངས་དེ་1519ཆགས་བསྡད་ཀྱི་འདུག་དེ་ནས་དྲག་སྐྱེད་སོང་བ་མི་གྲངས་དེ་1449དང་ད་ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་41འདུག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་བོད་མིའི་གཞིས་ཆགས་ཁག་ལ་ནད་གཞི་ཕོག་བསྡད་པ་ཟེར་ནས་རི་ཨེག་ཊིབ་ཀེ་སེས་དེ་མི་གྲངས་29འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་གསུམ་པ་དེ་རྩ་བའི་ད་མི་མང་ལ་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་ལམ་སྟོན་དེ་ནས་མར་ཞུ་བསྡད་པ་གཞིར་བཟུང་གིས་ད་ད་རིང་སྤྱིར་བཏང་ད་རྒྱ་གར་གཙོས་པའི་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་ལོ་གཅིག་ལྷག་ཞིག་འགྲོ་བསྡད་ཀྱི་ཡོད་རེད། ཏོག་དབྱིབས་གཉན་རིམས་19དེ་ནད་གཞི་དེ་ཐོག་མར་ཁྱབ་གདལ་བྱུང་ནས། འཛམ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ས་ཡ་103ལྷག་འདུག་བརྒལ་འགྲོ་གི་འདུག་དེ་ནས་ཨ་རི་འདྲ་བོ་ཆ་བཞག་ན་ད་འཛམ་གླིང་ནང་ལོགས་ནས་ད་རྒྱལ་ཁབ་ཅིག་ནད་གཞི་ཕོག་མཁན་གྲངས་ཀ་ཚད་མཐོ་ཤོས་དེ་ཆགས་དུས་ག་ནས་ད་ད་ལྟའི་ཆ་ལ་United States of America ཁོ་རང་ལ་ད་ས་ཡ་26བྱས། ད་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ས་ཡ་10ལྷག་འདུག་བརྒལ་འགྲོ་གི་འདུག་ཨ་ནི་ད་ལྟ་ནད་མནར་བཞིན་པ་དེ་ད་རྒྱ་གར་ནང་ལོགས་ལ་འབུམ་གཅིག་དང་སྟོང་ཕྲག་55འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཅིག་ད་ནད་གཞི་འདིའི་གི་སྔོན་འགོག་ཆེད་དུ་ལ་སྨན་ཁབ་ཁ་སང་ཚེས་16ནས་རྒྱབ་འགོ་ཚུགས་བྱས་ད་ད་ལྟའི་ཆ་ལ་འབུམ་44ལྷག་ཞིག་འདུག་བྱས་ནས་ད་ལྟའི་ཆ་ལ་ད་ཉི་མ་རེ་རེ་ལ་འབུམ་གསུམ་གསུམ་ཞིག་དེ་འདྲའི་གི་སྨན་ཁབ་བརྒྱབ་བྱས་གང་ལྟར་འཛམ་གླིང་ནང་ལོགས་ནས་ད་སྔོན་འགོག་སྨན་ཁབ་རྒྱག་མཁན་གྱི་ད་ཆེས་མང་ཤོས་འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་ཨ་རིའི་ནང་ལ་ཡིན་པ་ཡིན་ནའི་རྩ་བའི་ད་སྔོན་འགོག་སྨན་ཁབ་ཁག་གཉིས་ཐོན་པ་གཞིར་བཟུང་གིས་ད་ལྟའི་ཆ་ལ་མང་པོ་ཅིག་བརྒྱབ་ཤག་ད་དེ་ཚོའི་ཐོག་ལ་སྤྱིར་བཏང་ནས་ད་ཅིག་ཕར་ལ་གསར་འགྱུར་རེད། དེའི་སྒང་ནས་ཅིག་གི་ཁབ་དེ་འཕྲོད་མ་འཕྲོད་དང་ཅིག་བདེ་མ་བདེ་དང་དེ་འདྲའི་གནས་སྟངས་བྱུང་དུས་ག་ད་ཨ་རིའི་ནང་ཡིན་པ་ཡིན་ན་མི་ས་ཡ་2ལ་བརྒྱབ་ནས་མི་གྲངས་21ཙམ་ཞིག་ལ་ཨ་ནི་ཛ་དྲག་གནས་སྟངས་བྱུང་བ་དེ་འདྲའི་མ་གཏོགས་ཅིག་དེའི་ཐོག་ནས་ཨ་ནི་ཅིག་ཚད་གཞི་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ཡིན་ནའི་ཨ་རི་ཡིན་ནའི་ག་པར་ཡིན་ནའི་ད་སྔོན་འགོག་སྨན་ཁབ་འདི་ལ་བརྟེན་ནས་མི་འདས་གྲོངས་སོང་བ་དེ་འདྲའི་དམིགས་བསལ་གང་ཡང་བྱུང་བ་མི་འདུག་ད་ལྟའི་ཆ་ལ་ཡིན་ནའི་གི་ཅིག་ཛ་དྲག་ཅུང་ཟད་འདྲ་བོ་བྱུང་བ་དེ་འདྲའི་དེ་ཚད་ཞེ་པོ་ཅིག་གི་ ཆུང་ཆུང་རེད་ཤག་མི་འབོར་ལ་དཔག་པའི་མི་འབོར་ཟེར་ནས་ད་ལྟའི་གི་ད་ཁ་ད་ལྟ་བར་དུ་ཁབ་བརྒྱབ་པའི་གནས་སྟངས་ལ་གཞིགས་པའི་གི་དཔེ་མི་སྲིད་ག་ནས་ཛ་དྲག་བྱུང་བ་དེ་ཚོ་དཔེ་ཉུང་ཉུང་རེད་ཤག་ཞུ་ཡ་ཡིན། ཨ་ནི་ད་རྩ་བའི་ད་རིང་སྤྱི་ཟླ་2་པའི་ཚེས་4་དེ་སྤྱིར་བཏང་ད་འཛམ་གླིང་གི་ད་ལྟ་ཅིག་འབྲས་ནད་ཀྱི་ཉིན་མོ་ཟེར་ནས་འོ་འདུག་ཟེར་ནས་སྲུང་བརྩི་ཞུ་གི་འདུག་རྩ་བའི་འཕྲོད་བསྟེན་དང་འབྲེལ་བའི་ཉིན་མོ་ཁག་ལ་སྲུང་བརྩི་ཞུ་ཡ་དེ་ཨ་ནི་ཅིག་འཕྲོད་བསྟེན་ཉིན་མོ་བྱེ་བྲག་ད་དམིགས་བསལ་ད་རིང་འདྲ་པོ་ཡིན་ན་འབྲས་ནད་ཀྱི་ཉིན་མོ་ཟེར་དུས་ག་ནས་འབྲས་ནད་ཀྱི་ཉིན་མོ་དེ་ཨ་ནི་འབྲས་ནད་ཀྱི་རྒྱུ་དང་རྐྱེན་དང་དེ་ཚོ་ག་རེ་ཡིན་པས། དེ་ཚོའི་སྒང་ལ་སྔོན་འགོག་ག་རེ་ག་འདྲས་བྱེད་དགོས་མེད་དེ་ཚོའི་ཐོག་ལ་ཨ་ནི་མི་མང་རེད། ད་སྤྱི་ཚོགས་འཕྲོད་བསྟེན་གྱི་ཐོག་ལ་ཡ་ཨ་ནི་ཅིག་གཙོ་བོ་དེ་གོ་རྟོགས་སྤེལ་བའི་ཐོག་ནས་ཨ་ནི་ནད་གཞི་འདིའི་གི་མནར་བའི་ནད་པ་དེ་གྲངས་ཇེ་ཉུང་རེད། དམིགས་བསལ་གྱི་ནད་གཞི་འདི་ལ་རྐྱེན་པས་ཀྱི་འདས་གྲོངས་སོང་བའི་གི་ད་མི་མང་པོ་ཅིག་ཡོང་དུས་ག་ནས་དེ་ཚོའི་གི་ད་གྲངས་ཉུང་བཏང་ཡ་རེད། རྩ་བའི་ད་གོ་རྟོགས་སྤེལ་ཡ་ཆེད་དུ་རེད། འོ་དེ་འདྲའི་གི་ཆེད་དུ་ལ་ད་ལས་གཞི་འདུག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་གི་ད་ལྟ་Cancer Day འདྲ་བོ་ཡིན་པ་ཡིན་ན་སྤྱི་ལོ་2000་ཐམ་པ་ནས་འདུག་སེ་ནས་འགོ་འཛུགས་བྱས་བྱས་ད་ད་ལྟ་བར་དུ་ལོ་21་ལ་འདུག་སེ་ནས་ད་ལྟ་བར་དུ་འདུག་སྲུང་བརྩི་ཞུ་བསྡད་ཤག་ད་འདི་རྩ་བའི་གཅིག་གི་ཀེན་སར་འདི་འབྲས་ནད་འདི་ནད་གཞི་ད་འཛམ་གླིང་ནང་ལོགས་ལ་མི་འདས་གྲོངས་སོང་ཡས་ཅིག་རྒྱུ་རྐྱེན་མང་པོ་ཡོད་པ་ནང་ལོགས་ནས་ད་འབྲས་ནད་ཀྱི་རྐྱེན་བྱས་པའི་གི་འདས་གྲོངས་སོང་ཡས་དེ་གྲངས་ཀ་ཚད་མཐོ་ཤོས་ད་འཛམ་གླིང་ནང་ལོགས་ནས་ཚད་མཐོ་ཤོས་ད་གཉིས་པ་འདྲ་བོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་གཅིག་གི་འཛམ་གླིང་ཁྱོན་ཡོངས་ལ་ད་འབྲས་ནད་ནང་ལོགས་ནས་སྤྱིར་བཏང་ནས་ད་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་འབྲས་ནད་དབྱེ་བ་18་དུ་བཤད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་གཅིག་འཛམ་གླིང་ཁྱོན་ཡོངས་ལ་ད་གཅིག་གི་འབྲས་ནད་ནང་ལོགས་ནས་ད་གློ་བའི་འབྲས་ནད་དེ་གཅིག་གི་ཚབས་ཆེ་ཤོས་འདྲ་བོ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ད་དམིགས་བསལ་གྱི་ད་ལྟ་སྐྱེས་པ་དང་བུད་མེད་ལ་ནི་གཅིག་གཟུགས་པོའི་གྲུབ་ཆ་ཆ་ནས་ཁག་ཁག་ཡོད་དུས་ག་ནས་སྐྱེས་པ་ཡིན་པ་ཡིན་ན་ཨ་ནི་གློ་བའི་འབྲས་ནད་རེད། དེ་ནས་ལྒང་པའི་རྨེན་བུ་ལབ་ར་པྲོ་སི་ཊེཊ་གི་འབྲས་ནད་རེད། དེ་ནས་ད་མཆིན་པ་དང་དེ་ནས་ད་ལྟ་ཕོ་བའི་འབྲས་ནད་དེ་ཚོ་གཅིག་ད་ཚབས་ཆེ་ཤོས་དང་མང་ཤོས་འདྲ་བོ་ཞིག་ཏུ་ཆགས་བསྡད་ཀྱི་འདུག་ཨ་ནི་བུད་མེད་ལ་ཆ་བཞག་པ་ཡིན་ན་ད་བུད་མེད་ལ་མངལ་དང་ནུ་མ་ཁྱད་པར་ལྷག་ལབ་དུས་ག་ནས་ད་མངལ་གྱི་འབྲས་ནད་དེ་དང་མངལ་ཟེར་ནས་ད་ལྟའི་ཆ་ལ་ད་ལྟ་མངལ་སྐེ་ལབ་ར་སར་ཝའི་ཀལ་ཀེན་སར་དེ་དང་གཅིག་ཨ་ནི་བྷི་རེ་སི་ཊི་ནུ་མའི་གི་འབྲས་ནད་དང་གཉིས། ཨ་ནི་དེའི་སྒང་ལ་ཐའི་རོ་ཌི་ལབ་ཀྱི་ད་ལྟ་རྨེན་བུའི་གི་ད་ལྟ་དཔྲལ་བའི་རྨེན་བུའི་འབྲས་ནད་ལ་སོགས་པ་དེ་ཚོ་གཅིག་ད་ཀོ་མོན་ལབ་ར་གཅིག་ཡོངས་གྲགས་འདྲ་བོ་ཞིག་དེ་འདྲའི་ནད་གཞི་མང་ང་འོ་འདུག་སེ་ནས་སྤྱི་ཚོགས་ནང་ལོགས་ལ་ད་འདུག་སེ་ཡོང་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ཐ་མ་ཁ་དང་གུཊ་ཁ་དང་དེ་འདྲའི་གི་སྟེང་ནས་ཨ་ནི་ཨོ་རལ་ཀེན་སར་ལབ་ནས་ཁ་ནང་ལོགས་ལ་ད་ཨ་ནི་དམིགས་བསལ་གྱི་ལྕེ་དང་དེ་འདྲའི་གི་འབྲས་ནད་ཡོང་མཁན་མང་པོ་ཆེ་ནི་དང་མང་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ཨ་ནི་གཅིག་ནུ་འབྲས་རེད། ཨ་ནི་གློ་བའི་འབྲས་ནད་རེད། ད་ལྟ་ཕོ་བའི་འབྲས་ནད་དང་དེ་ཚོ་གཅིག་ད་འབྲས་ནད་ཀྱི་ནང་ལོགས་ནས་ཁྱབ་ཆེ་ཤོས་འདྲ་བོ་ཞིག་འོ་འདུག་ཆགས་བསྡད་ཀྱི་འདུག་ད་འབྲས་ནད་ཀྱི་ད་གཙོ་བོ་འདྲ་བོ་དེ་རྒྱུ་རྐྱེན་དེ་ད་ང་རང་ཚོ་གཅིག་ཟས་དང་སྤྱོད་ལམ་ཉེས་པ་ཟེར་ནས་ཟས་ཉེས་པ་འདྲ་བོ་ཆ་བཞག་ན་ད་དེང་སང་གི་དུས་ལ་ད་སྟབས་བདེ་གི་ཟས་དེ་འདྲ་མང་པོ་བསྟེན་ཡ་རེད། དེ་མ་ཡིན་པའི་གི་ད་དུས་ཚོད་མ་ཡིན་པའི་གི་ཟས་བསྟེན་ཡ་རེད། ཨ་ནི་གཅིག་གི་ཞལ་ལག་ནང་ལོགས་ལ་ཡ་སྔོ་ཚལ་དང་ཤིང་ཏོག་དང་དེ་ཚོ་མེད་པ་བྱས་ཤ་དང་དེ་འདྲའི་གི་ཚིལ་དང་དེ་འདྲའི་གི་རིགས་ད་ལྟ་ཞག་ཚིལ་ལ་སོགས་པ་དེ་འདྲའི་རིགས་མང་པོ་བསྟེན་ཡ་དེ་ཚོའི་གི་ད་རྒྱུ་རྐྱེན་འདྲ་བོ་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་གི་ཨ་ནི་ཟས་ཀྱི་ཉེས་པ་བྱས། ད་སྤྱོད་ལམ་ཉེས་པ་འདྲ་བོ་ཆ་བཞག་ན་ཨ་ནི་དུས་ཐོག་ལ་གཉིད་མ་ཁུག་ཡ། དེ་ནས་སེམས་ངལ་དང་སེམས་སྡུག་དེ་འདྲ་བྱེད་ཡ་རེད། དམིགས་བསལ་གྱི་ད་ཅིག་ཉི་མ་ཉི་མ་སོ་སོའི་གི་ད་ལུས་རྩལ་རེད། གཟུགས་པོ་ལ་ཅིག་འགུལ་སྐྱོད་བཏང་ཡ་རྩོལ་བཅག་དང་དེ་ཚོ་ཉུང་དྲགས་པའི་རྐྱེན་གྱིས་ཤ་རྒྱགས་པ་ཞེ་པོ་ཆགས། ཤ་རྒྱགས་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་འབྲས་ནད་བྱུང་ཡ་དང་དེ་འདྲའི་ཅིག་རྒྱུ་རྐྱེན་དེ་འདྲ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་དེང་སང་ཅིག་འབྲས་ནད་ཀྱི་རྒྱུ་རྐྱེན་ཆེ་ཤོས་དེ་ད་ཐ་མག་རྡོ་ཐ་ལས་བཟོས་པའི་གི་ད་ཐ་མ་ཁ་འཐུང་ཡས་བྱོས་ར། ཐ་མག་འོ་དེ་ཚོའི་གཅིག་གི་ད་རྒྱུ་རྐྱེན་གྱི་ད་ལྟ་ཀེན་སར་གྱི་ད་ལྟ་འབྲས་ནད་ཀྱི་བྱུང་ཡས་རྒྱུ་རྐྱེན་གཙོ་བོ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་སྒང་ལ་ད་དེང་སང་ད་ཁོར་ཡུག་རེད། ད་རླངས་འཁོར་མང་པོ་རེད། དེ་འདྲའི་གི་ད་དུ་བ་དང་ཁོར་ཡུག་དང་དེ་འདྲའི་གི་འབག་བཙོག་ལ་བརྟེན་པའི་ཨ་ནི་ཆུ་དེ་ཚོ་གཙང་མ་མེད་པ་དང་དེ་འདྲའི་གི་རྐྱེན་གྱིས་ད་ག་ད་རྒྱུ་རྐྱེན་མང་ཆེ་འདྲ་བོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོའི་གི་ཨ་ནི་རྐྱེན་བྱས་ནས་ད་ལྟ་ད་འཛམ་གླིང་ནང་ལོགས་འབྲས་ནད་བྱུང་ཡས་དེ་ཚོ་འདུག་བྱུང་བསྡད་ཀྱི་ཡོད། དེ་མིན་གྱི་ད་ཡང་གཅིག་གི་ད་ལྟ་ཧེ་པ་ཊའི་ཊིས་དང་HPV་དང་དེ་ནས་H. pylori ལ་སོགས་པ་ཡང་གཉན་ཁའི་གི་ཚད་པ་ལས་བྱུང་བའི་གི་འབྲས་ནད་དེ་འདྲའི་ཁ་ཤས་ཡོང་གི་འདུག་གང་ལྟར་བརྒྱ་ཆ་བསྡོམས་པ་ཡིན་པ་ཡིན་ན་ད་ད་ལྟ་གཅིག་གི་non-communicable disease ལབ་ནི་རེད། གང་ལྟར་འགོས་ནད་མ་ཡིན་པའི་གི་ན་ཚ་ད་འབྲས་ནད་ལ་སོགས་པ་དམིགས་བསལ་གྱི་ད་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་དེ་ཚོ་གཅིག་ཨ་ནི་སོ་སོའི་གི་ཟས་སྤྱོད་ཉེས་པ་ལ་བརྟེན་ནས་བྱུང་དུས་ག་ནས་དེ་ཚོ་ཨ་ནི་ང་ཚོའི་ངོས་ནས་གཅིག་གི་ཟས་དང་སྤྱོད་ལམ་དེ་ཚོ་ཡག་པོ་བསྟེན་པའི་ཐོག་ནས་ནད་གཞི་མང་པོ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དེ་ང་ཚོའི་གསོ་བ་རིག་པའི་གཞུང་ལས་གསུངས་པ་ནང་བཞིན་གྱི་འདི་ཚོའི་ཐོག་ལ་ནི་ང་ཚོ་ད་རིང་གི་ཉིན་མོ་སྲུང་བརྩི་འདི་དང་འབྲེལ་བའི་ཐོག་ནས་འདི་ཚོའི་ཐོག་ལ་ནི་མི་མང་ངོས་ནས་ཐུགས་སྣང་ཅིག་གནང་དགོས་འདུག་ཞུ་ཡས་ཡིན། ཨ་ནི་ད་དེ་ཚོའི་སྔོན་འགོག་ཐོག་ལ་ད་ལྟ་རྒྱུ་རྐྱེན་དེ་གས་དེ་གོང་ལ་ཞུས་པ་ནང་བཞིན་གྱི་དེ་ཚོ་ཅིག་ཐོག་ལ་ཨ་ནི་གཟབ་གཟབ་གནང་ཡ་དང་གཅིག་ཨ་ནི་གཙོ་ཆེ་ཤོས་དེ་ད་ འབྲས་ནད་དེ་ཚོ་ཅིག་གང་སྔ་སྔ་གང་སྔ་ས་ནས་སོ་སོའི་ངོས་ནས་བརྟག་དཔྱད་བྱེད་ཐུབ་པ་དང་། དེ་ནང་བཞིན་གྱི་ད་སྨན་བཅོས་ཡིན་པ་ཡིན་ན་དེ་ཚོ་གང་སྔ་སྔ་ནས་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་འབྲས་ནད་ཀྱི་རིགས་དེ་ཚོ་མང་པོ་ཅིག་ཨ་ནི་སྔོན་འགོག་བྱེད་ཐུབ་ཡ་དང་། ཨ་ནི་གསོ་བཅོས་བྱེད་ཐུབ་ཡ། ལྷག་པར་དུ་ད་ག་ཚོད་སྔ་ས་ནས་ད་ལྟ་འདི་བརྟག་དཔྱད་བྱས་པ་ཡིན་ན། ད་ལོ་རེ་རེ་ཟླ་བ་དྲུག་དྲུག་མཚམས་ལ་བྱེད་ཀྱི་ཡོད་ནའི་ལོ་རེ་རེ་མཚམས་ལ་ད་ལྟ་གཟུགས་གཞི་བརྟག་དཔྱད་བྱེད་ཡ་ད་དེ་ཚོ་ཅིག་མང་པོ་ཅིག་གི་ཐོག་ནས་ཨ་ནི་ཡང་ཅིག་ན་ཚ་སོ་སོ་ལ་བྱུང་ཡོད་དུས་ག་ནས་སྔོན་ཚུད་ནས་བརྟག་དཔྱད་བྱེད་ཐུབ་པ་དེ་ལ་བརྟེན་ནས་ཨ་ནི་ད་སི་ཊེཇ་1་དང་2་དང་དེ་ཚོ་མང་པོ་ཅིག་གི་ཨ་ནི་ད་ལྟ་བརྟག་དཔྱད་དེ་ཚོ་བྱས་པ་བརྒྱུད་ནས་ཨ་ནི་གང་སྔ་གི་གསོ་བཅོས་བྱེད་པ། གསོ་བཅོས་འདིའི་ནང་ལོགས་ནས་ཕྱི་ལུགས་དང་བོད་ལུགས་རེད། དམིགས་བསལ་གྱི་ད་ཅིག་ཀླུ་དང་གདོན་གྱི་གནོད་པ་ལས་བྱུང་བ་དེ་འདྲ་ཡིན་ན་ཡང་རིམ་གྲོ་ལ་སོགས་པ་དེ་འདྲའི་གི་ད་ག་འདྲ་ཐབས་ལམ་རེད། ཨ་ནི་ཅིག་ཚབས་ཆེ་བྱུང་བ་ཡིན་ན་ཨ་ནི་ཡང་གཤག་བཅོས་བྱེད་ཡ་དང་རེ་ཌི་ཡོ་ཐེ་ར་པི་ཀི་མོ་ཐེ་ར་པི་ལ་སོགས་པ་ད་དེ་འདྲའི་གི་གསོ་བཅོས་རིམ་པ་མང་པོ་ཡོད་རེད། ད་དབྱེ་བ་ལ་བབ་དེ་ཚོ་ཡིན་པ་ཡིན་ནའི་ཅིག་སྔོན་ཚུད་ནས་སོ་སོའི་ངོས་ནས་ད་ག་འདྲ་བརྟག་དཔྱད་དང་སྨན་བཅོས་དེ་ཚོ་གང་སྔ་བྱས་པའི་ཐོག་ནས་ཨ་ནི་ནད་གཞི་དེ་དྲག་སྐྱེད་ཡོང་ཡ་དང་ནད་གཞི་འདི་ལས་ནི་ཅིག་སོ་སོའི་སྲོག་སྐྱབས་ཐུབ་ཡ་གི་དེ་འདྲའི་གནས་སྟངས་ཤིག་ཆགས་ཀྱི་འདུག་ཨ་ནི་ད་རིང་གི་ད་ཅིག་ཀོ་བིད་19་གི་ཁྱབ་གདལ་ཆེན་པོ་འགྲོ་བའི་དུས་ཚོད་དེ་ལ་ད་དེ་འདྲའི་གི་ད་འགོས་ནད་མ་ཡིན་པའི་གི་ན་ཚ་ད་འབྲས་ནད་ལ་སོགས་པ་དེ་ཚོ་ཡིན་པ་ཡིན་ནའི་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། ད་ཡིན་ནའི་གི་ད་དུང་ཡིན་ནའི་ང་ཚོའི་ངོས་ནས་ཅིག་དེ་འདྲའི་སྣང་མེད་དུ་མ་ཤོར་བྱས། ནད་ཡམས་འདིའི་རྐྱེན་པས་ཀྱི་ད་ཅིག་སྨན་ཁང་ལ་འགྲོ་ཡ་དཀའ་ངལ་ཡོད་རེད། སྨན་བཅོས་བྱེད་ཡ་དཀའ་ངལ་ཡོད་རེད། ཡར་མར་འགྲུལ་བཞུད་བྱེད་ཡ་ད་མང་པོ་ཅིག་ལ་དཀའ་ངལ་ཡོད་རེད་དེ། ད་དུང་ཡིན་ནའི་གི་སོ་སོའི་གི་ད་གང་ལྟར་འཕྲོད་བསྟེན་འདི་གལ་ཆེན་པོ་ཡིན་དུས་ག་ནས་མང་ཚོགས་ངོས་ནས་ཨ་ནི་ད་རིང་གི་ཉིན་མོ་འདི་དང་སྟབས་བསྟུན་བྱས་སོ་སོའི་ངོས་ནས་ཨ་ནི་ཟས་སྤྱོད་འཕྲོད་པར་བསྟེན་པ་དང་ཨ་ནི་ཚེ་སྲིང་ཡ་དང་ནད་མེད་ཀྱི་ཐོག་ལ་ཡ་ཨ་ནི་འདི་ཞུ་ཐུབ་ཡ་གི་འབད་བརྩོན་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ནས་ཨ་ནི་ཕྱི་ལུགས་ཀྱི་ཐོག་ནས་ད་ལྟའི་ཀོ་བིད་19་དང་འབྲེལ་བའི་ལམ་སྟོན་ཁག་ཅིག་གནང་ཡ་ཡོད། འོ་དེ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནས་ད་ཅི་གོང་དུ་མཚམས་སྦྱོར་ལགས་ཀྱིས་གསུངས་པ་ནང་བཞིན། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་ཁབ་དེ་རྒྱབ་ཡ་ཞིག་འགོ་བཙུགས་ཡོང་དུས། ཕྱི་ཚེས་ད་ལྟ་སྤྱི་ཟླ་2་པའི་ཚེས་1་ལ་ཡ་བདེ་ལེགས་སྨན་ཁང་ལ་ཡ་སྔོན་འགོག་ཁབ་ད་ལྟ་ཏོག་དབྱིབས་སྔོན་འགོག་ཁབ་དངོས་གཞི་དེ་རྒྱབ་ཡ་འགོ་བཙུགས་ཡོད་རེད། དེའི་ནང་ལོགས་ལ་ཡ་ཉི་མ་དང་པོ་དེ་ང་ཚོ་ཚེས་1་ལ་ཡ་མི་75་ལ་ཡ་སྔོན་འགོག་ཁབ་རྒྱབ་ཐུབ་ཤག་ད་དེའི་ནང་ལོགས་ལ་ཡ་མང་ཆེ་ད་སྨན་པ་བྱས་སྨན་ཞབས་བྱས་ད་ག་ནང་བཞིན་མདུན་ཐོན་བྱས་ཕྱག་ལས་གནང་མཁན། དེའི་ནང་ལོགས་ནས་བོད་མི་31་དང་རྒྱ་གར་44་འདུག་ད་རྒྱ་གར་ནང་ལོགས་ལ་ཡ་ཨེམ་ཆི་བྱས་ད་ག་ནང་བཞིན་དེའི་གཡས་གཡོན་ལ་ཡ་སྨན་ཞབས་པ་དེ་ནས་སྨན་ཞབས་པ་གི་ལས་རོགས་དེ་ཚོ་ལ་ཡ་སྔོན་འགོག་རྒྱབ་ཐུབ་པ་བྱུང་ཤག་ད་རིང་འདྲ་པོ་ཅིག་ཆ་བཞག་ན་ཡང་ཁབ་ཐེངས་གཉིས་པ་དེ་ད་རིང་ང་ཚོ་གཅིག་རྒྱབ་ཀྱི་ཡོད། མི་ད་ལྟ་བར་དུ་ཆུ་ཚོད་3་པ་བར་དུ་མི་38་ལ་ཡ་ཁབ་བརྒྱབ་ཚར་ཤག་38་ནང་ལོགས་34་དེ་རྒྱ་གར་སྨན་པ་དང་རྫོང་ད་ང་ཚོའི་གཡས་གཡོན་རྡ་རམ་ས་ལ་གཡས་གཡོན་གྱི་སྨན་ཁང་འོག་ལ་ཡ་ཁྱབ་བསྡད་པའི་གཞུང་སྨན་ཁང་འོག་ལ་ཡ་ཕྱག་ལས་གནང་བཞིན་པའི་མི་34་ལ་ཡ་སྔོན་འགོག་ཁབ་བརྒྱབ་ཐུབ་པ་བྱུང་ཤག་འདི་ནང་ལོགས་ད་རིང་འདི་ནང་ལོགས་བོད་མི་བཞི་སྔོན་འགོག་ཁབ་བརྒྱབ་ཐུབ་པ་བྱུང་ཤག་ཁྱོན་ཡོངས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ས་ཡ་4་དང་ཕྱེད་ཀ་ཙམ་ཅིག་ཁ་སང་ནས་ད་ཉི་མ་19་ནང་ལོགས་ལ་ཡ་ས་ཡ་4་དང་ཕྱེད་ཀ་ཙམ་ཅིག་ལ་ཡ་སྔོན་འགོག་ཁབ་དེ་བརྒྱབ་ཤག་འདི་ནང་ལོགས་མང་ཆེ་ལ་ཡ་དེ་འདྲའི་སྡུག་ག་དེ་འདྲའི་གས་དཀའ་ངལ་ཛ་དྲག་གྲས་དེ་འདྲའི་དམིགས་བསལ་གས་བྱུང་མི་འདུག་དེ་ནས་ད་རྡ་རམ་ས་ལ་ལ་ཡ་ཁ་སང་ཅིག་མཚམས་སྦྱོར་ལགས་ད་ཅི་ངས་ཅིག་གསུངས་སོང་། ད་ལྟ་འདི་ཏོག་དབྱིབས་ན་ཚ་ཡོད་པ་མི་15་ཅིག་བྱུང་ཡོད་རེད། 15་ནང་ལོགས་ནས་སྟབས་མ་ལེགས་པ་ཅིག་ལ་ཡ་གཉིས་དགུང་ལོ་བགྲེས་པ་གཉིས་འདས་གྲོངས་ཕྱིན་སོང་། འདི་ནང་ལོགས་ད་ལྷག་མ་13་འདི་ནང་ལོགས་ད་ལྟ་ལྷག་མ་13་ནང་ལོགས་གཅིག་འདི་ཏོག་ཙམ་ཅིག་གནས་སྟངས་ཏོག་ཙམ་སྡུག་པོ་འདྲ་པོ་ཅིག་འདུག་ཡང་སྡུག་པོ་ཞེ་པོ་སྨན་ཁང་ཕྱི་ལོགས་ལ་བཏང་དགོས་ཡ་དེ་འདྲའི་གནས་སྟངས་གང་ཡང་མི་འདུག་ཅིག་འདི་སོང་ཙང་ལྷག་མ་གི་ད་མི་12་འདི་ག་ལ་གང་འཚམ་བདེ་པོ་རེད་ཤག་ཁོ་རང་ཚོ་ཚང་མ་ཅིག་བློ་བདེ་པོ་བྱས་བྱས་བཞུགས་ཤག་འཕྲོད་བསྟེན་ངང་ནས་སྡུག་ག་རང་དམིགས་བསལ་གང་ཡང་མི་འདུག་ནི་ཁོ་རང་ཚོ་ངོས་ནས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་རོགས་གནང་ཟེར་བྱས། ད་འདི་མཉམ་དུ་ལ་ཡ་ད་ཕྱག་ལས་གནང་མཁན་གྱི་ནད་གཡོག་ཡོད་རེད། སྨན་ཞབས་པ་ཡོད་རེད། འགན་འཛིན་ཡོད་རེད། ད་དེ་ཚོ་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་འདོད་བྱུང་། ད་ག་ནང་བཞིན་ཁོ་རང་ཚོ་གཅིག་པོ་མ་རེད། ད་འདི་ཅིག་ས་གནས་ག་ས་ལ་ཡ་ད་ལྟ་ཅིག་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་སྨན་ཞབས་པ་ཨེམ་ཆི་དང་ད་ག་ནང་བཞིན་དང་བླངས་ཁ་ལོ་བ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར། ཁ་སང་སྤྱི་ཟླ་3་པ་ནས་བྱས་བྱས་སྐུ་ལས་བསྐྱོན་བྱས་དངོས་གནས་དཀའ་ལས་ཆེན་པོ་ཡོད་རེད། དེ་ལ་ཡ་དཀའ་ལས་མ་འཛེམས་པ་བྱས་བྱས་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་བྱས་ཞུ་འདོད་བྱུང་། དེ་ནས་ད་ལྟ་དེ་གཅིག་ གནས་ཚུལ་དེ་འདི་ཆགས་རུ་ད་ད་ལྟ་སྔོན་ཁབ་ཁབ་རྒྱབ་ཡ་རེད། ད་ག་ནང་བཞིན་ཏོག་དབྱིབས་ན་ཚ་དང་དེའི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ད་WhatsApp ཡིན་པ་འདྲ་ཅིག་ཡིན་ནའི་རེད། ངོ་དེབ་ད་ལྟ་Facebook Twitter ད་འདི་འདྲ་Twitter ད་བེད་སྤྱོད་བཏང་མཁན་ཞེ་དྲག་མེད་པ་ཡིན་ནའི་WhatsApp དང་Facebook འདི་འདྲའི་ནང་ལོགས་ལ་ཡ་ཅིག་གནས་ཚུལ་མང་པོ་ཅིག་ཡར་མར་སོ་སོ་ལ་འབྱོར་ན་ཨ་ནི་འདི་འདི་ག་ནས་ཡིན་པའི་ཁུངས་སྐྱེལ་ཅིག་ཏག་ཏག་འདི་གནས་ཚུལ་འདི་ག་ནས་ཡིན་པའི་ཟེར་འདི་འདི་མ་རྟོགས་པ་བྱས་ཅིག་ཕར་ཚུར་ཡང་ཅིག་བཀྲམ་ཡ་དང་འདི་གི་ཕན་ཐོགས་པ་ལས་ཨ་ནི་ཅིག་དཀའ་ངལ་དང་མགོ་རྙོག་མང་ང་བཟོ་གི་འདུག་དེ་སོང་ཙང་རྣམ་པ་ཚོའི་ངོས་ནས་སུ་ཡིན་ནའི་གི་ད་དེ་འདྲའི་ཅིག་WhatsApp དང་དེ་འདྲའི་གི་དྲ་རྒྱ་བརྒྱུད་བྱས་དེ་འདྲའི་གནས་ཚུལ་ཅིག་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་ཅིག་མི་གཞན་པ་ལ་འདི་འདི་ངའི་གི་མར་བཀྲམ་པ་འདྲ་ཅིག་ཡིན་ན་མི་གཞན་པ་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། འདི་འདི་བྱས་དང་པོ་འདི། གཉིས་པ་དེ་ལས་འདིའི་གི་གནས་ཚུལ་འདི་ཁུངས་དང་ལྡན་པ་ཅིག་རེད་འདུག་རེད་མི་འདུག་ཁུངས་ག་འདྲས་རེད་ཤག་གནས་ཚུལ་འདི་གོ་རྒྱུ་གཅིག་པོ་རེད་ཤག་གསར་འགོད་ཁག་ཡིན་པ་འདྲ་ཅིག་ཡིན་ནའི་འདི་ཅིག་བརྟན་པོ་ཅིག་རེད་འདུག་གས། མཚམས་མཚམས་ཡང་གསར་འགོད་འདི་ཚོ་ཁག་དེ་གསར་འགོད་པ་དེ་འདྲའི་ནང་ཡང་ནོར་འཁྲུལ་དེ་འདྲའི་བཟོས་བྱས་དཀའ་ངལ་ཆེན་པོ་དེ་འདྲའི་ཆགས་ཡོང་གི་འདུག་ག་འདི་སོང་ཙང་རྣམ་པ་ཚོ་ངོས་ནས་འདི་འདི་གལ་ཆེ་ཤོས་རེད་ཤག་ཁ་སང་ནས་ད་ལྟའི་ཆ་ལ་ཡ་ད་ཁ་སང་ཅིག་རེད་སྔོན་ཁབ་ཁབ་རྒྱག་ན་སྙིང་ན་ཚ་ན་གི་འདུག་ཟེར་ཚ་བ་འབར་གི་འདུག་ཨ་ནི་མི་མང་པོ་གྲོངས་ཤག་ཟེར་དེ་འདྲའི་གི་དངངས་འཚབ་བྱས་བྱས་ད་ད་ལྟ་ཐད་ཀར་འབྲེལ་བ་མེད་པ་འདྲ་ཅིག་ནས་མང་པོ་ཞེ་པོ་ཅིག་ལོ་ན་རྒན་པ་མང་པོ་ཞེ་པོ་ཅིག་ཁ་པར་སླེབས་བྱས་སྨན་ཁང་ལ་ད་ལྟ་ང་ཚོ་ཁབ་རྒྱག་དགོས་རེད་པས། ད་ལྟ་མི་མང་དང་མང་ཚོགས་ལ་ཁབ་རྒྱག་པའི་གཞི་ནས་རེད། ད་ང་རང་ཚོས་ཁོ་རང་ཚོ་ལམ་སྟོན་ཞུ་གི་ན་ད་སྐབས་དང་དུས་ལ་བབ་པའི་ལམ་སྟོན་ཞུ་གི་ཡིན། བྱས་བྱས་ང་ཚོས་ཞུས་ཡོད། ད་ཡིན་ཙང་ད་ལྟའི་ཆ་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་འདྲ་ཅིག་ཡིན་ནའི་རེད། མང་ཚོགས་ངོས་ནས་ཅིག་གནས་ཚུལ་འདི་ཅིག་མི་མང་ལ་ཕན་ཡ་ཡིན་ན་ཨ་ནི་ཅིག་ཕར་ཚུར་གནས་ཚུལ་འདི་ཅིག་འགྲེམས་སྤེལ་གནང་རོགས་གནང་། དེ་མིན་པ་འདྲ་ཅིག་ཡིན་ན་འདི་ཚོ་རིགས་མ་གནང་ན་ཡག་ག་འདུག་ནའོ། དེ་སོང་ཙང་ད་ད་ལྟ་ང་ཚོའི་ངོས་ནས་ད་ཅིག་བདུན་ཕྲག་རེ་རེ་ལ་ཡ་ལམ་སྟོན་འདི་ནས་ད་ལྟ་ཅིག་བོད་ཀྱི་བརྙན་འཕྲིན་བརྒྱུད་བྱས་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ལམ་སྟོན་ཅིག་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་ད་ཅིག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་དྲ་རྒྱ་སྒང་ལ་ལམ་སྟོན་ཡོད་རེད། Ministry of Home དང་Family Welfare གི་དྲ་རྒྱ་སྒང་ལ་རྒྱ་གར་གྱི་ནང་ལོགས་ཀྱི་ལམ་སྟོན་ཆ་ཚང་ཕ་གི་ནང་ལོགས་ལ་འདུག་ད་ག་ནང་བཞིན་ཨ་རིའི་ཁུལ་ཆ་བཞག་ན་CDC Center for Disease Control གི་དྲ་རྒྱ་ནང་ལོགས་ལ་ཡང་ལམ་སྟོན་ག་ལ་གང་འཚམ་ཞིག་འདུག་དེ་ཚོ་ནང་ལོགས་ལ་ཡང་ཁུངས་དང་ལྡན་པ་སོང་ཙང་དེ་ཚོ་ནས་ཅིག་གནས་ཚུལ་ཅིག་སྒྲུབ་ཐུབ་ན་ཅིག་བཟང་ང་ཡོད་པའི་གནས་སྟངས་ཅིག་རེད་ཤག་དེ་བྱས་ད་ད་ལྟའི་ཆ་ལ་ད་གནས་ཚུལ་འདི་ཆགས་ཀྱི་འདུག་ད་རྣམ་པ་ཚོ་ཚང་མའི་ངོས་ནས་ད་ད་ལྟ་དེ་མདུན་དེ་ལ་སྦྱར་བ་ནང་བཞིན་ཅིག་ཁ་རས་མུ་མཐུད་བྱས་ཡག་པོ་བྱས་མཆོད་ཡ་བྱས། ད་ག་ནང་བཞིན་བར་ཐག་ཉར་ཡ། ཕན་ཚུན་བར་བར་ཐག་ཉར་ཡ། ཕྱག་ཡང་སེ་ཡང་སེ་བསིལ་ཡ། འདི་ཚོ་ཚང་མ་མུ་མཐུད་ཅིག་གནང་དགོས་ཡ་རེད། ད་ད་ལྟ་ཅིག་སྤྱི་ཟླ་3་པ་ནས་ང་ཚོ་འདི་ཅིག་ཞུ་ཞུ་བ་བསྡད་བྱས་མང་པོ་ཅིག་ད་འདི་རྒྱུན་ལྡན་བཟོ་རོགས་ཅིག་ཆགས་བྱས་འདིའི་ཐོག་ལ་དོ་སྣང་མ་གནང་བ་བྱས་ཅིག་སྣང་མེད་ཤོར་ཉེན་རེད། ད་འདི་ང་ཚོས་སྣང་མེད་ཤོར་ན་དཀའ་ངལ་ཆེ་ཤོས་དེ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་དགུང་ལོ་བགྲེས་པ་དེ་ཚོ་ནང་ལོགས་ལ་འདི་འདྲ་ན་ཚ་དེ་ཕོག་ཡོང་ད་ཅིག་འདས་གྲོངས་ཕྱིན་ཡ་དེ་ཚོའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་འདི་རྣམ་པ་ཚོ་ངོས་ནས་ཐུགས་སྣང་མུ་མཐུད་ཅིག་ཐུགས་སྣང་བཞག་རོགས་གནང་། ང་རང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ཉུང་ཉུང་ཅིག་རེད། བྱེད་ཚང་མས་བྱེད་ཐུབ་ཡ་ཅིག་རེད། འདི་དེ་མུ་མཐུད་ཅིག་གནང་རོགས་གནང་། ཁ་རས་གོན་ཡ་དང་ཕྱག་བསིལ་ཡ་བྱས་ཕན་ཚུན་བར་བར་ཐག་ཉར་ཡ་དེ། འདི་བྱས་ད་ད་ལྟའི་ཆ་ལ་ཅིག་སྤྱི་བཏང་གི་རྒྱ་གར་རྒྱལ་ཡོངས་རེད། འཛམ་གླིང་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་གི་གྲངས་འབོར་དེ་ཉུང་རུ་འགྲོ་གི་འདུག་ད་ཡིན་པར་ཅིག་མང་པོ་ཅིག་ད་གཞིས་ཆགས་ཁག་ལ་ཡིན་ནའི་རེད། ད་ལྟའི་ཆ་ལ་ཡ་ཉེན་ཁ་སྡུག་ག་རང་གང་ཡང་མེད་པའི་གནས་སྟངས་ལ་ཡིན་དུས་ཚང་མས་ཀྱི་ཡང་སྣང་མེད་མ་བཏང་རོགས་གྱིས། ད་ད་ལྟའི་ཆ་ལ་ཡ་ལོ་གསར་རེད། ནམ་རྒྱུན་འདྲ་བོ་ཅིག་ཆ་བཞག་ན་ཅིག་མི་ནང་ལ་ཅིག་བྱེ་མ་ཆོལ་ཁ་དང་དེ་འདྲས་ཅིག་ཡར་མར་འགྲོ་ཡ་གི་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། ད་ལྟའི་ཆ་ལ་ཡ་དེ་འདྲས་མ་ཕེབས་ན་དྲག་ས་རེད། སོ་སོའི་ནང་མི་ནང་ལོགས་ལ་བཞུགས། ཨ་ནི་ཅིག་སོ་སོ་ནང་མི་གཡས་གཡོན་ནང་སོ་སོ་ནང་ལོགས་ལ་ཡ་དེ་ལོ་གསར་དེ་སྐྱིད་པོ་ཅིག་བཏང་། ཅིག་ཅིག་ཕྱི་ལོགས་ལ་ཡ་འདི་འདྲས་མ་ཅིག་ཐད་དགོས་མེད་ན་ཡག་ཤོས་ད་ལྟའི་ཆ་ལ་ཡག་ཤོས་རེད་ཤག་ག་སོང་ན་སོ་སོའི་གི་མི་གཞན་པ་ལ་ཡ་ན་ཚ་འགོས་ཡ། མི་གཞན་པ་ཚུར་ཡོང་ཅིག་སོ་སོ་ནང་ན་ཚ་ཡང་ཚུར་འགོས་ཡ་འདི་འདྲས་ཀྱི་ཉེན་ཁ་ཡོད་ཙང་འདི་འདི་ཨ་ནི་བརྟག་དཔྱད་བྱས་ཡ་དང་དེ་ཚོ་ཚང་མ་སུ་གང་ཅིག་ལ་འདོད་པ་མེད་དུས། ད་ལྟའི་ཆ་ལ་ཡ་དེ་འདྲའི་རིགས་མ་ཕེབས་ན་དེ་ཅིག་ཡར་མར་ཞེ་དྲག་མ་ཕེབས་ཡ་འབད་བརྩོན་གནང་རོགས་གནང་ཞེས་འདི་ཞུ་འདོད་བྱུང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།